ཤེས་སྒྲིབ་ཀྱི་ས་བོན་ཁོའི་ཟེར་གྱི་བ་ཤ་ས་བོན་གྱི་ཆ་བ་བག་ཆགས་པ་རེད་བ། བག་ཆགས་ཁོའི་ཉེར་ལེན་བྱེད་པའི་རྫས་ཀྱི་ཆ་དེ་ཨ་ཡེ། འཁྲུལ་པའི་སྣང་བ་འབྱུང་བའི་བློ་ཁོའི་སྟེང་དུ་སྨིན་འགྲོ། དེ་ལ་གཉིས་སྣང་འཁྲུལ་པའི་ཆགས། ད་ཅི་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད། ཉེར་ལེན་གོ་ཁོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པས་བཞག་པའི་བག་ཆགས་ཟེར་བ། ད་བག་ཆགས་དེ་གི་ཉེར་ལེན་བྱས་ནས་ད་གཉིས་སྣང་འཁྲུལ་པའི་ཆ་སྐྱེ་ཡ་ཡོད་མ་རེད་བ། ཡོད་མ། ད་དེ་གཉིས་སྣང་འཁྲུལ་པའི་ཆ་མ་ཡིན་ཟེར་བ་རེད། མ་ཡིན་ཟེར། ད་འོ་གཉིས་སྣང་ གཉིས་སྣང་འཁྲུལ་པའི་ཆ་ཟེར་གྱི་ཁོ་ལ་གྲུབ་ཡ་ཡོད་མ། གྲུབ་ཡ་ཡོད། གྲུབ་ཡ་མེད་རྒྱུ་མཚན་ག་རེ་ཟེར་ན་གལ་སྲིད་གྲུབ་སོང་ན་ཁོ་བག་ཆགས་དེ་གི་ཉེར་ལེན་བྱས་པ་ལ་བརྟེན་ནས་ད་རང་གི་མཚན་ཉིད་རུ་སྣང་བའི་ཆ་ལ་འཁྲུལ་པ་ཞིག་སྐྱེ་དགོས་རེད། ཁོ་སྐྱེ་གི་མ་རེད། འཁྲུལ་པའི་ཆ་ཞིག་མེད། འཁྲུལ་པའི་ཆ་དེ་གྲུབ་པ་ལ་བག་ཆགས་འཇོག་བྱེད་གོ་བདེན་འཛིན་གྱི་ཆ་གོ་ཅིག་གོ། འདི་མ་རེད་ཟེར་བ་རེད། འདི་གོ་བདེན་འཛིན་གྱི་ཐུན་མོང་མ་ཡིན་པའི་ལག་རྗེས་བཞག་པ་ལ་བརྟེན་ནས་བྱུང་ཞིང་ཟེར་འདི་ཀུན་བཏགས་ནས་ཁོ་ཀྱང་། རང་རྒྱུ། བདེན་འཛིན་གྱི་ཟེར། རང་རྒྱུ་བདེན་འཛིན་གྱི་ཐུན་ ཐུན་མོང་མ་ཡིན་པའི་ལག་རྗེས་བཞག་པ་ལ་བརྟེན་ནས་བྱུང་ཞིང་རང་འབྲས་གཉིས་སྣང་འཁྲུལ་པའི་ཆ་ཡིན། གཉིས་སྣང་འཁྲུལ་པའི་ཆ་ཉེར་ལེན་གང་ཉེར་ལེན་གང་ཞིག་དེ་ཚེ་མ་ལུས་པ་སྤངས་འཕགས་པ་སློབ་པའི་རྒྱུད་ལ་འབྱུང་བའི་རིགས་སུ་གནས་པ། ཤེས་སྒྲིབ་ས་བོན་ཆའི་མཚན་ཉིད་ཟེར་བ། ཤེས་སྒྲིབ་མངོན་གྱུར་གྱི། ཤེས་སྒྲིབ་ས་བོན་ཟད་ཅིང་ས་བོན་གྱི་ས། མེད་ས་བོན་ལ་ད་ཆའི་མཚན་ཉིད་ཟེར་བ། ས་བོན་ཉེར་ལེན་བྱེད། ད་དེ་ཡིན་དུས་ད་ཤེས་སྒྲིབ་ས་བོན་གྱི་ཆ་ཟེར་དུས་ཁོའི་མཚན་གཞི་ག་རེ་བཞག་པ། བདེན་འཛིན་བཞག་པའི་བག་ཆགས། ཨ་ལ་ཁོའི་མཚན་གཞི་ལ་བདེན་འཛིན་བཞག་པའི་བག་ཆགས་ཁོ་རང་བཞག་རོགས། ད་ཤེས་སྒྲིབ་མངོན་གྱུར་བའི་མཚན་གཞི་ལ་འཇུག་ཤེས་གྲུབ་ལ། ད་བག་ཆགས་སྨིན་ནི་ཡར་རུ། ཅིག་སེམས་དང་གི་སྟེང་དུ་བདེན་གྲུབ་རྣམ་མཁྱེན་བློ་ཐོས་དུས་སྟེང་དུ་བག་ཆགས་ཁོའི་ཉེར་ལེན་བྱེད་པའི་རྫས་ཀྱི་ཆ་ཞིག་གྲུབ་རྒྱུ་ཡོད། ཁོ་རང་ཉེར་ལེན་བྱས་ཀྱི་ཁོ་རང་གི་ད་ཁོ་ཧ། དེ་ལ། ཧ་ཡི་རྫས་ཀྱི་ཆ་ཞིག་ཁོའི་སྟེང་དུ་གྲུབ་རྒྱུ་ཁོ་ལ་ཆ་ཆ་ཟེར། དེ་ཁོ་བདེན་སྣང་ཤེས་སྒྲིབ་ཡིན་ཟེར་ལབ་པའི་གཞུག་ལ་དབུ་མའི་སྤྱི་དོན་ཚིག་དེ་མཐུན་པར་སྔ་མ་རྒན་ངག་དབང་ལ་བདེན་སྣང་ཤེས་སྒྲིབ་མ་ཡིན་ཟེར་ལབ་ན་གསུང་གི་རེད། བདེན་སྣང་ཤེས་སྒྲིབ་ཡིན་ཟེར་ལབ་ན་དབུ་མའི་སྤྱི་དོན་མཐུན་ཐབས་ཆགས་འདུག་བ། དེ་ཁོ་ལ་སྐྱོན་མི་འདུག་བ། བདེན་སྣང་ཤེས་སྒྲིབ་ཡིན་ཟེར་ལབ་པའི་གཞུག་ཏུ་བདེན་གྲུབ་སྣང་བ་དེ་ཤེས་སྒྲིབ་མ་ཡིན་ཟེར་ན། རྒན་ངག་དབང་ལ་གསུང་ཡོད་ལ་བདེན་གྲུབ་སྣང་བ་དང་བདེན་སྣང་གཅིག་པ་ལ་བཏང་ནས་གསུང་གི་ཡོད་རེད་ད། ང་ཚོ་བདེན་གྲུབ་སྣང་བ་ཤེས་སྒྲིབ་མ་ཡིན་ཏེ་ཁོ་རྟོག་པར་སྣང་ཁོ་དངོས་མེད་ཡིན་པའི་ཕྱིར་རོ། རྟོག་པར་སྣང་བ་ཁོ་དངོས་མེད་ཡིན། བདེན་གྲུབ་སྣང་བ་ཁོ་རྟོག་པ་ཁོ་དངོས་མེད་ཡིན་པའི་ཕྱིར་རོ། གལ་ཏེ་ཁོ་བདེན་གྲུབ་བདེན་སྣང་བདེན་གྲུབ་སྣང་བ་ཤེས་སྒྲིབ་ཡིན་ན། འཇུག་ཤེས་གྲུབ་ལ་བདེན་གྲུབ་སྣང་བ་ཤེས་སྒྲིབ་ཡིན་ཟེར་བ། འཇུག་ཤེས་གྲུབ་ལ་བདེན་གྲུབ་སྣང་བ་ཤེས་སྒྲིབ་ཡིན་ན་རྟོག་པ་ལ་བདེན་གྲུབ་སྣང་བ་ཤེས་སྒྲིབ་ཡིན་ཟེར། དེ་མ་ཡིན་ཏེ་དངོས་མེད་ཡིན། དེ་མ་ཡིན་སྐྱོན་དངོས་མེད་ཡིན། སྐྱོན་དངོས་མེད་ཡིན། ཁོ་ཤེས་སྒྲིབ་ལ་དངོས་པོ་ཡིན། ད་དབང་ཤེས་ལ་བདེན་གྲུབ་དབང་ཤེས་ལ་ནི། གཟུགས་སུ་བདེན་གྲུབ་སྣང་བའི་ཆ་དེ་ཡང་ནི། དེ་གཅིག་པ་རེད། ཤེས་སྒྲིབ་ཡིན་ཟེར་བ་དེ་ཡིན་ན་དབང་ཤེས་ཀྱི་སྣང་ཡུལ་ཡིན་ན་ཤེས་སྒྲིབ་ཡིན་དགོས་ཐལ་བ་བཏང་འདུག་ལ་བཏང་ལབ་ཆོག་བདེན་གྲུབ་སྣང་བ་དེ། བདེན་གྲུབ་སྣང་བ། བདེན་སྣང་བ་ཡིན་ཟེར་བ་བསམ་བློ་གཏོང་ས་བ་ཡིན། བློ་འོག་ལ་བདེན་གྲུབ་སྣང་ག་ལ་ཁོ་རང་གི་བདེན་གྲུབ་སྣང་གི་བློ་ཁོའི་སྟེང་དུ་ཧ་རུ་ཆ་ཞིག་ཡིན་སྔར་གྱི་བག་ཆགས་ཀྱི་ཉེར་ལེན་དེ་སད་པའི་སྟོབས་ཀྱིས་ཆ་ཞིག་གྲུབ་རྒྱུ་ཡོད་རེད་བ། ཁོ་ལ་བསམ་བློ་གཏོང་རྒྱུ། ཡའི་རྒྱུ་འོ་བདེན་འཛིན་གྱི་ཐུན་མོང་མ་ཡིན་པའི་ལག་རྗེས་བཞག་པ་ལ་བརྟེན་ནས་བྱུང་ཟེར་གྱི་དེ་དེ་ནི་རང་རྐྱ་ཐུབ་པའི་རྫས་དུ་གྲུབ་ཙམ་གྱིས་བཞག་བག་ཆགས་ཀྱི་ཉེར་ལེན་ཡིན་ཟེར་བསམ་ན་ད་ཡག་དེ་དཔེ་ཆ་ལ་གེགས་གང་ཡོད་མ་རེད། ཁོའི་གོ་དོན་དེའི་སྟེང་། འཇུག་ཤེས་གྲུབ་རང་ཉིད་སུ་བདེན་གྲུབ་སྣང་བའི་གཉིས་སྣང་ག་ས་ཤེས་སྒྲིབ་མངོན་གྱུར་བའི་མཚན་གཞི་ག་བཞག་པ་རེད། ཤེས་སྒྲིབ་མངོན་གྱུར་བའི་མཚན་གཞི་ལ། མཚན་ཉིད་ཀྱི་མཚན་གཞི་འོ་ལ་གཉིས་སྣང་འཁྲུལ་པའི་ཆ་བཞག་ཤེས་སྒྲིབ་མངོན་གྱུར་བའི་མཚན་གཞི་ལ་གཉིས་སྣང་འཁྲུལ་པའི་ཆ་བཞག་ན་འགྲིག་གོ་རེད། རེད། བདེན་གྲུབ་སྣང་བ་བདེན་སྣང་ཆོས་ཟེར་ན་འགྲིག་བདེན་སྣང་བཞག་ན་འགྲིག་རེད་བ། འགྲིག་ད་བདེན་སྣང་དང་གཉིས་སྣང་འཁྲུལ་པའི་ཆ་གཅིག་པ་ལ་བསམ་རེད་རེད། ད་ག་གཉིས་སྣང་འཁྲུལ་པའི་ཆ་ཟེར་ན་མ་ཟེར་རང་གི་རྒྱུ་བདེན་འཛིན་གྱི་ཐུན་མོང་ལ་ལག་རྗེས་བཞག་པ་ལ་བྱུང་ཞེས་རང་གི་ཉེར་ལེན་དུ་གྱུར་བས་ཨ་ནི། རང་གི་མ་བྱས་དེ་འདྲའི་ཉེ། དེ་འདྲའི་བག་ཆགས་དེ་ཉིད་ཉེར་ལེན་བྱས་པས། བྱས་པས། ཨ་ཡི་སེམས་སྟེང་གི་སྟེང་དུ་བདེན་གྲུབ་སྣང་བའི་གཉིས་སྣང་བློ་དེ་ཡི་སྟེང་དུ་ཆ་ཞིག་གྲུབ་རྒྱུ་ཡོད་ཁོ་ཆོས། དེ་བདེན་གྲུབ་སྣང་བའི་ཆ་ཞིག་གྲུབ་རྒྱུ་ཡོད་ཁོ་ཆོས། ཁོ་ཆ་གཉིས་སྣང་འཁྲུལ་པའི་ཆ་འོ་དེ་རེད། གཉིས་སྣང་འཁྲུལ་པའི་ཆ་ཆ་ཟེར། ཆ་ཆ་དེ། དབུ་མའི་སྤྱི་དོན་ལ་ཆ་ཆ་ཟེར་འདུག་སྟོང་ཐུན་དང་ཚོགས་ལ་ཆ་ཆ་གསུངས་ཏེ་གང་ག་ལ་གསུངས་འདུག་ཁུལ་གྱིས་དེ་ངང་བ་ལ་ད། ཤེས་སྒྲིབ་མངོན་གྱུར་བ་ལ་ཆ་ཆ་གསུངས་ཏེ་གསུངས་ཡོད་ཀྱི་ཡོད་རེད། བྱས་ཙང་བདེན་སྣང་ཁོ་རང་ཤེས་སྒྲིབ་མ་ཡིན་ཁོ་ཆ་བ་མ་རེད་ཟེར་ལབ་ན། དེ་ལྟ་ན། དེ་ནི་རྟོག་པ་ལ་བདེན་གྲུབ་སྣང་བ་དང་ཤེས་སྒྲིབ་ཡིན་ཟེར་དགོས་རེད་གསུངས་དུ་རུ་གསུངས་གི་རེད། ཡིན་ནའང་། དེ་དབུ་མའི་སྤྱི་དོན་ལས་འོག་མ་ལ་མ་ཁྱབ་ཟེར་མཁན་ཁོ་དང་གཙོ་བོ་བྱེད་པའི་སྒང་ལ། ཁྱབ་པ་འོག་མ་ཁོ་རང་ནི་སློང་བ་རེད། གོང་མ་ལ་མ་ཁྱབ་ཁྱབ་པ་འོག་མ་ཁོའི་སྟེང་མ་ལ་སློང་བ་རེད། བར་པ་ལ་མ་ཁྱབ་བྱས་ར། བར་པ་ལ་གོང་མ་ལ་མ་ཁྱབ། གོང་མ་ལ་མ་ཁྱབ། གོང་མ་ལ་མ་ཁྱབ། གོང་མ་ཟེར་རྟགས་ཕྱི་མ་གི་གོང་མ་ལ་མ་ཁྱབ། ད་ཁོ་གན་དེ་དགག་གི་རེད། རྩ་བར་མ་ཁྱབ་ཟེར་རྒྱུ་ཡིན་གསུངས་ཀྱི་རེད། དེ་ད་དེ་ཐུགས་གཟིགས་དགོས་མི་འདུག་བ་དེ་ལ། ད་རྟོག་པ་ཡིན་ན། གཉིས་སྣང་འཁྲུལ་པའི་གི་གཉིས་སྣང་འཁྲུལ་པའི་ཆ་ཡིན་པས་མ་ཁྱབ་ཟེར་རོ། རྟོག་པ་ལ། རྟོག་པ་ལ་དཔེར་ན་རང་གི་མཚན་ཉིད་རུ་སྣང་བའི་ཆ་ལ་འཁྲུལ་བསྡད་དགོས་རེད་བ། རེད། ད་ཁོ་ལ་གཉིས་ཁོའི་སྟེང་དུ་གཉིས་སྣང་འཁྲུལ་བའི་ཆ་ཞིག་ཡོད། ཁོ་ཤེས་སྒྲིབ་རེད་བ། རྟོག་པའི་སྟེང་གཉིས་སྣང་འཁྲུལ་བའི་ཆ་ཁོ་རང་ཤེས་སྒྲིབ་རེད། རེད། ཁོ་བདེན་གྲུབ་སྣང་བ་དེ་མ་རེད་ཟེར་གི་རེད་བ། ད་དེ་ཁོ་བདེན་གྲུབ་སྣང་བ་ཅིག་སྐྱོ་བ། བདེན་སྣང་རེད་ཟེར་ཁོ། རྟོག་པ་ལ། རོ་རེད། བདེན་སྣང་རེད་དེ་རྟོག་པ་ལ་བདེན་གྲུབ་སྣང་བ་དེ་མ་རེད་ཟེར་ལབ་ཀྱི་རེད་བ། ད་ཞིབ་ཆ་བ་དེ། རྟོག་པ་ལ་བདེན་གྲུབ་སྣང་ཚུལ་དང་རྟོག་པ་ལ་རང་གི་མཚན་ཉིད་རུ་སྣང་ཚུལ་ཁོ་རང་བཞག་པ་རེད་བ། སྣང་བའི་སྣང་བ་བཞག་པ་རེད་བ། ད་བདེན་གྲུབ་སྣང་བ་རེད། ཨ་ལས། འོ་ད་སྣང་བའི་སྣང་བ་རྟོག་བཏགས་རེད། ད་རྟོག་པ་ལ་བདེན་གྲུབ་སྣང་བའི་སྣང་བ་ཁོ་རང་ད། རྟོག་བཏགས་རེད། རྟོག་བཏགས་རེད། ཁོ་ཤེས་སྒྲིབ་མ་རེད། རྟོག་པ་ལ་བདེན་གྲུབ་ཏུ་སྣང་བ། བདེན་གྲུབ་ཏུ་སྣང་བ་བ་རྟོག་བཏགས་རེད། བདེན་སྣང་བ་མ་རེད། བདེན་སྣང་བ་མ་རེད་ཟེར། བདེན་སྣང་ཟེར་ཡོད་མིང་གོ་ག་ཆ་བ་ལ་བསམ་བློ། ཆ་བ་བཞག་རོགས། རྟོག་པ་ལ་སྣང་བའི་བདེན་སྣང་བ་ཤེས་སྒྲིབ་རེད་ཟེར། རྟོག་པ་ལ་བདེན་སྣང་རྟོག་པ་ལ་སྣང་བའི་བདེན་སྣང་ཤེས་སྒྲིབ་རེད། རྟོག་པ་ལ་བདེན་གྲུབ་སྣང་བའི་སྣང་བ་ཤེས་སྒྲིབ་མ་རེད་ཟེར། རྟོག་པ་ལ་བདེན་གྲུབ་སྣང་བའི་ཆ་ཅིག་ཡོད་པའི་ཕྱིར། རྟོག་པ་ལ་བདེན་གྲུབ་སྣང་བའི་ཆ་བ་ཤེས་སྒྲིབ་རེད་ཟེར། རྟོག་པ་ལ་བདེན་གྲུབ་ཏུ་སྣང་བ་ཤེས་སྒྲིབ་མ་རེད་བ། མ་རེད། བདེན་གྲུབ་ཏུ་སྣང་བའི་ཆ་དེ་ཤེས་སྒྲིབ་རེད་བ། རེད། བདེན་སྣང་ཁོ་རང་ཤེས་སྒྲིབ་བྱས། ཨོ། བདེན་གྲུབ་སྣང་བའི་ཆ་དེ་ཤེས་སྒྲིབ་བྱས། བདེན་སྣང་བདེན་གྲུབ་ བདེན་སྣང་དང་བདེན་གྲུབ་སྣང་བའི་ཆ་བ་གཅིག་པ། ངས་བདེན་གྲུབ་ཏུ་སྣང་བ་ཤེས་སྒྲིབ་མ་རེད་ཟེར་ད། བདེན་གྲུབ་ཏུ་སྣང་བ་ཤེས་སྒྲིབ་མ་ཡིན་ལ་བདེན་གྲུབ་སྣང་བའི་ཆ་དེ་ཡང་ཤེས་སྒྲིབ་མ་ཡིན་ཟེར་དགོས་ན་ག་རེ་ན་གསུང་དགོས་རེད། ད་དེ་ཚོ་ཁྱོད་ཚོ་མ་ཁོ་བདེན་སྣང་ཤེས་སྒྲིབ་ཡིན་ཟེར་ལབ་ཚར་ཡོད་དུས་སོ་སོ་བསམ་བློ། བདེན་སྣང་ངོ་དང་བདེན་གྲུབ་གཉིས་སྣང་འཁྲུལ་བའི་ཆ་བ་གཅིག་པ་ལ་བསམ་བློ་བཏང་རྒྱག་དེ་ནི། བདེན་གྲུབ་སྣང་བའི་ཆ་དེ་ཡང་ཤེས་སྒྲིབ་ཡིན་ཟེར་རོ། ཟེར་དགོས་རེད་བ་ཆའོ། ཆ་རོ་འདི་གོ་ཐིག་དང་། དེ་ཁོ་རང་གི་ལུགས་ཀྱི་ཆོས་ཀྱི་བདག་མེད་དང་། ཁོ་རང་རྟོག་པ་དེ་ཞེན་པའི་ཕྱིར་མིང་དེ་ཡི་བཏགས་ཙམ་དུ་ཡོང་གི་ཡོད་དེ། ད་དབུ་མ་ལ་འཇུག་པ་ལ་ཆོས་བདག་བཞག་པ། ད་དེ་བཞག་པ་མེད་ཡོད་ག་རེ་ཟེར་ན་དེ་ལྟ་བུའི་ཀུན་རྫོབ་མིང་རྐྱང་གི་གནས་ཚུལ་དེ་སེམས་ཙམ་པའི་ཕྱོགས་ཀྱི་མིང་རྐྱང་གི་སྟེང་ནས་རྟོག་པའི་མིང་དེ་བཞག་ཙམ་ཡིན་ཞེས་དེ་ཚིག་ཀ་ཡིས། དབུ་མ་གི་རྩ་ཤེའི་དགོངས་པ་དེ་ཁྱེར་ཡོང་གི་ལ་རྩ་ཤེ་ལ་གཙོ་བོ་མ་བཀག་པ་ཡིན་ལ། དེ་ཡི་སེམས་ཙམ་པའི་ལུགས་ཀྱི་མིང་རྐྱང་མིང་དེ་བཞག་ཙམ་གྱི་གནས་ཚུལ་དེ་རྩ་བ་ཤེས་རབ་ཀྱི་གཙོ་བོ་གསུང་གི་ཡོད་མ་གསུང་བ་ཡིན་ལ། ཚིག་ཀ་ཡིས་ཤེས་དུས་གང་ལ་རྩ་ཤེ་ཚིག་འགྲེལ་རྒྱག་པའི་ནང་ལ་ཁོ་ནས་ཤེས་ཀྱི་ཡོད་མ་མེད་པ་ཡིན་ལ། དེ་ནི་དབུ་མ་ལ་འཇུག་པ་བཞག་པ། འོ་ཐུགས་སོང་ན་དེ་ཏག་ཏག་དེ་ཤེས་རབ་མི་ཤེས་བྱུང་ཡོང་བ། འོ་ཐུགས་ཟིན་ནས་འདི་ནས་དེ་ནི་མ་བསྡད་ཡོང་ལ་ད་ངེས་པར་དུ་ཐར་མདོ་རྒྱུད་ཀྱི་མདོ་ལ་ངེས་དོན་གྱི་སེམས་ཙམ་པའི་ངེས་དོན་གྱི་མདོར་ཁས་ལེན་རྒྱུའི་མདོ་དགོས་པ་དེ་དེ་གོ་རྒྱུ་ཡོད་རེད། ཤེས་སེམས་ཙམ་པའི་ངེས་དོན་མདོར་ཁས་ལེན་དགོས་ཀྱི་དགོས་དེ་ཟེར་ན་རྒྱུ་མཚན་གང་ཁོ་དགོས་པ་དེ་རྒྱུ་མཚན་ག་རེ་ཟེར་ན་སེམས་ཙམ་པ་དེ། ཟླ་བ་དཔལ་ལྡན་ཟླ་བ་སྙིང་པོ་དེ་ད་ཐུག་དགོས་ཀྱི་འདུག་དེ་དཔལ་ལྡན་ཟླ་བའི་སེམས་ཐམས་ཅད་ཤིང་རྟའི་མཚོ་ཞིག་ཡིན་ལ། ད་རང་ལ་ཉེ་བའི་ཐམས་ཅད་སེམས་ཙམ་པ་རིག་པ་ཕྲ་བ་ཡིན་ད། ཐུགས་རང་རིག་གྲུབ་པའི་རིག་པ་གཅིག་བཀོད་ནས་དེའི་བསམ་ཚུལ་གཅིག་བརྗོད་ཆོག་གི་འདུག་ལ། ད་ཕ་ It's 9 o'clock. སེམས་ཙམ་པའི་ལྟ་བ་དེ་རྫས་ཐ་དད་ཀྱི་སྟོང་པ་དེ་དེ་ནས་བཀག་ནས་རྫས་ཐ་དད་གྲུབ་པ་ཞིག་འདོད་ཀྱི་ཡོད་རེད། འོ་དེ་ཁོ་སེམས་ཙམ་པ་ཕྱོགས་སྔ་རུ་འགྲོ་ཡ་དེ་ཁོ་སྒྲུབ་ཡོང་ག་ལ། དེ་ཕྱི་དོན་མེད་པར་བསྟན་པའི་མདོ་སོ་སོ་དང་དྲང་དོན་གྱི་དཔེ་ཡིན་པ་དེ་ནི་ངེས་དོན་དྲང་དོན་མདོ་ཡིན་པ་དེ་ཡོང་གི་འདུག་ཟེར་གྱི་འདུག་ཡོད་དེ་ད་ལྟ་འགྲོ་ཡིན། ཨ་ནི་རྗེ་རིན་པོ་ཆེའི་སྒྲུབ་བརྒྱུད་མདོ་གསུང་བ་དང་། མཁས་གྲུབ་རིན་པོ་ཆེའི་སྒྲུབ་བརྒྱུད་མདོ་ཡིན་ཉིན་མོ་དང་ཡིན་གྱི་འདུག་བ་ཚིག་ལ། དེ་ཚོ་ལ་འགལ་བ་མེད་པ་དེ་ཏག་ཏག་འདུག་མཁས་གྲུབ་རིན་པོ་ཆེའི་སྒྲུབ་བརྒྱུད་མདོ་ལ་ལྔ་ཡོད་གསུང་གི་འདུག་སྒྲུབ་བརྒྱུད་མདོ་ལྔ་རྗེ་རིན་པོ་ཆེ་ཡང་བཞག་ཆོག་རྗེ་རིན་པོ་ཆེ་སྒྲུབ་བརྒྱུད་མདོ་བཞི་ལ་བཞག་ཡོད་མ་རེད། སྒྲུབ་བརྒྱུད་མདོ་བཞི་ལ་བཞག་ཡོད་མ་རེད། སྒྲུབ་བརྒྱུད་མདོ་ལྔ་རྗེ་རིན་པོ་ཆེ་བཞག་གི་ཞེས་མཁས་གྲུབ་རིན་པོ་ཆེ་ནང་བཞིན་བརྗོད་ཡོད་མ་རེད། སྒྲུབ་བརྒྱུད་མདོ་ལ་དེ་ནི་ག་རེ་ཟེར་ན། དེ་མཚན་དཔེ་ཕ་ཚོ་ཡི་གེ་ལས་སྙིང་པོ་བསྟན་པའི་མདོ་དེ་ཆགས་ཆོག་དེ་སྐབས་འདིའི་སྒྲུབ་བརྒྱུད་ཀྱི་མདོ་ཡིན་ཀྱང་སྒྲུབ་བརྒྱུད་མདོ་མ་ཡིན་པའི་སེམས་ཙམ་ངེས་པའི་མདོ་ཁས་ལེན་མི་བྱེད་ཐུབ་ལ། སྒྲུབ་བརྒྱུད་ཀྱི་མདོ་ཡིན་ཏེ་ཁྱོད་སྒྲུབ་དགོས་པའི་ཕྱིར་ཏེ་ཁྱོད་དྲང་དོན་མདོ་ཡིན། ཡིན་པ་སོང་ཙང་དྲང་དོན་མདོ་སྒྲུབ་དགོས་པ་ད་ཐག་གིས་དེ་ལ་དྲང་དོན་མདོ་སྒྲུབ་དགོས་ཟེར་ཏེ་སྒྲུབ་དགོས་མི་དགོས་ལ་བལྟ་རྒྱུ་རེད་མ་གཏོགས་སྐབས་འདིའི་སྐབས་སུ་བབ་མ་བབ་སྐད་ཆ་བཤད་དགོས་ཡོད་མ་རེད། ཇི་ལྟར། རེད་བ་རེད་བ། འོ་ཐུགས་སུ་ཆུད། དབུ་མའི་སྤྱི་དོན་ཚིག་ལ། སྒྲུབ་བརྒྱུད་མདོ་ལ་ལྔ་ཡོད་ཟེར་ཏེ་བཀག་ཡོང་ག་ལ། ཅི་གང་ཡིན་ག་ལ་ང་དྲན་སོང་། ད་ལྟ་འདི་སྙིང་པོ་བསྟན་པའི་ཨོ། ཕྱི་མའི་ཐམས་ཅད་ཀྱི་ད་ལྟ་འདི་སྙིང་པོ་བསྟན་པའི་མདོ་ཟེར། ཨོ་དེ་དེ་ནི་གང་། སྒྲུབ་བརྒྱུད་ཀྱི་མདོ་ཡིན་ཟེར་ན་འགྲིག་གི་མ་རེད། ཕྱི་མའི་ཐམས་ཅད་ཀྱི་ཚིག་མེད་པ་དང་། ཨོ། ཕྱི་མའི་ཐམས་ཅད་ཀྱི་ད་ལྟ་འདི་སྙིང་པོ་མེད་པ་དང་དེ་འདྲ་དུ་བྱས་པའི་ཕྱིར། མཁྱེན་པའི་ས་ཟེར། མ་རེད་མ་རེད། ཁ་ཅིག་འདི་བྱ་བ། དེ་ཚོ་ལ་བདེ་གཤེགས་སྙིང་པོ་ཡང་དག་ཡིན་པ་དེ་བདེ་གཤེགས་སྙིང་པོ་མདོ་རང་ཡིན་པའི་ཕྱིར། དེ་ནི་ངེས་དོན་མདོ་ཡིན་པ་དེ་བདེ་གཤེགས་སྙིང་པོ་ཡོད་པར་བསྟན་པའི་མདོ་དེ་ངེས་དོན་མདོ་རེད། རྒྱུད་བླ་མའི་བཤད་རྒྱབ་ཏུ་མདོ་རེད་ལ། འོ་དེའི་རྒྱུ་མཚན་ད་དེ། ཡིན་ན་ཧ་རུ་སྒྲུབ་དགོས་མདོ་བཞི་ཞོག་ཡེ་དེ་མཁས་གྲུབ་རིན་པོ་ཆེ་ཐེག་པའི་ཁ་སྒོ་ཡི་ཚུལ་བཞི། ད་དེ་སྒྲུབ་དགོས་མདོ་ལ་བཞག་དེ་འོ་ན། དབུ་མའི་སྤྱི་བསྡུས་ལ་བཞག་ཐུབ། རྗེ་རིན་པོ་ཆེ་ལ་བཞག་པ་དང་། འོ་དེ་དེ་ཚུར་ཡང་འགལ་འདུ་ཤེས་འདོད་ཀྱི་ཡོང་གི་འདུག་པ་དེ་བོད་ས་ལ་ཚིག་དེ་ཧ་གོ། ག་རེ་ཟེར་ན། གང་བདེ་བར་གཤེགས་པའི་སྙིང་པོ་བསྟན་པའི་དོན་དུ་མདོ་དེ་སྒྲུབ་དགོས་མདོ་ལ་བཞག་པ་ལ་དེ་ལྟ། དེ་ལྟར་དེ་རིན་པོ་ཆེ་ཡང་བཀའ་དེ་རིན་པོ་ཆེ་ཡང་བཀའ་དབུ་མའི་སྤྱི་བསྡུས་ལ། མཁས་གྲུབ་རིན་པོ་ཆེ་སྒྲུབ་དགོས་མདོ་ལ་དེ་ནི་འཕགས་པའི་དོན་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་པའི་མདོ་དེ། དྲངས་ནས་སྒྲུབ་དགོས་མདོ་ལྔ་བཞག་རྗེ་རིན་པོ་ཆེ་བཞི་ཞོག་སྟེ་སྒྲུབ་རྒྱུའི་མདོ་ལ་བཞི་བཞག་རུང་ན་སྒྲུབ་རྒྱུའི་མདོ་ལྔ་རྗེ་རིན་པོ་ཆེ་ཡང་ཁས་ལེན་གནང་གི་རེད་ཟེར་ན་ད་ག་བ་ཡོད་མ་རེད། ཏག་ཏག་འགྲོ་གི་རེད་འགྲོ། དེ་ལ་ཐུགས་རྗེ་ཆེ། དེ་དབུ་མའི་སྤྱི་བསྡུས་ཚོ་ཤོག་ཁྲ་རེ་གཞན་བྲིས་འདུག་རྙོག་དྲ་ཏོག་ཙམ་ཡོང་གི་རེད་བ། ཡོ་ཐུགས་རྗེ་ཆེ་ཆེ་ཆེ། ད་དེ་རུ་སྐད་ཆ་དེ་རུ་ཏོག་ཙམ་དེའི་སྐད་ཆ་ག་ལ་མཉམ་ཉིད་ལ་ཁྱེད་རང་ལྟ་དགོས་ཀྱི་ད་བ། རྒྱུད་ནི་དྲང་དོན་ཉིད་དུ་ལུང་འདི་ཡིས་གསལ་བར་བྱེད། ལུང་འདི་ཡིས་གསལ་བར་བྱེད་ཟེར་ཡོ། དེ་ནས་བསམ་པ་ལ་འདི་ཡིས་ཟེར་ཏེ། འདི་ཡིས། ལུང་ཁ་ཅིག་གི་མདོ་ཡིན་ན་ནད་པའི་ནད་པ་ལ་ཟེར་ཏེ་གཅིག་པ་དེ་མ་ཡིན་གསུངས་ཏེ་ཡོད་རེད། དེ་གཅིག་པུ་མ་ཡིན་ཞིག་ལུང་འདི་ཡིས་གསལ་བར་བྱེད་ཟེར་ཡོད་པ་ལ་གསུང་སྟངས་འོ་ཡ་མ་ཡིན་གསུངས་ཡོད། ཁོས་སྒྲུབ་རྒྱུའི་མདོ་ཡི་གཏམ་ལ་སླེབས་པའི་བཟོ་འདྲ་ཅིག་ཡོད་ད། དེའི་དེ་ལ་དེ་ལ་ད་རུང་ད་ཡིན་ད། ཞིབ་ཚགས་བྱས་ན་ཁོ་ལ་ཏོག་ཙམ་བརྟག་པ་ཡིན་ཏེ། ལུང་འདི་ཡིས་གསལ་བར་བྱེད་ཞེས་ཧོབ་ཏེ་བལྟས་ན་ཁོ་ལུང་འདི་ཡིས་གསལ་བར་བྱེད་ཟེར་ལ། ད་ཁོ་བདེ་བ་མ་རེད་ཟེར་ལབ་སོང་ན།